ཡ་གླུ་གཞས་སྒྱུ་རྩལ་དང་འཆར་གཞི་འདུག་དེ་ཡིན་དུས་ཨ་ནི་མི་མང་རྣམ་པ་ལྷན་རྒྱས། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་བདེ་སྐྱིད་སྐལ་བཟང་ཡིན། ཨ་ནི་ད་ལྟའི་ཕྱི་ཟླ་11གི་ནང་ལོགས་ལ་ཡ་བཞུགས་སྒར་རྡ་རམ་ས་ལ་འཚོགས་ལ་ཉེ་བའི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐོག་ལ་ཡ་ང་རང་མཉམ་ཞུགས་བྱེད་ཀྱི་ཡོད། ཨ་ནི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་དེའི་ཐོག་ལ་ཡ་ཨ་ནི་རྩོམ་པ་པོ་དང་དེ་ག་ནང་བཞིན་གྱི་གླུ་གཞས་སྒྱུ་རྩལ་བ་དེ་འདྲ་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས་ཤག་དེ་ཡིན་དུས་དེ་གི་ཐོག་ལ་ཡ་གླུ་གཞས་སྒྱུ་རྩལ་དང་བོད་ཀྱི་རྩོམ་རིག་སྒྱུ་རྩལ་གྱི་ཐོག་ལ་བགྲོ་གླེང་དང་སྙན་ངག་གྱེར་འདོན་གླུ་གཞས་དགོང་ཚོགས་སོགས་ཧ་ཅང་གི་གཟབ་རྒྱས་ངང་ནས་སྤེལ་ཡ་དེ་འདྲའི་གི་འཆར་གཞི་འདུག་དེ་ཡིན་དུས་ཨ་ནི་མི་མང་རྣམ་པ་ལྷན་རྒྱས་ཨ་ནི་གང་མང་མང་ཞིག་ཕེབས་ཐུབ་པའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ནས་ཡར་ལ་ཡ་རྡ་རམ་ས་ལ་ཡ་ད་ལྟ་Tibetan Festival ཟེར་ད་ལྟ་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཟེར་ཡ་གི་ཐེངས་དང་པོ་དེའི་ཐོག་ལ་ཡ་ད་ལྟ་ལམ་ཁ་ནས་འགྲོ་དང་འགྲོ་བཞིན་པ་ཡིན། བོད་ཀྱི་སྒྱུ་རྩལ་བའི་དུས་སྟོན་དེ་ང་ཚོ་བོད་ཀྱི་སྒྱུ་རྩལ་བ་བུ་ཆུང་འབྲི་བསོད་ནམས་ལགས་ཀྱིས་འགོ་ཁྲིད་བྱས་ཁོ་རང་དང་མཉམ་དུ་ལ་ཡ་བོད་ཀྱི་ཆབ་སྲིད་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་དེ་ནང་བཞིན་གྱི་བསྟན་འཛིན་བཟང་མོ་ལགས་གཙོས་པའི་མང་པོ་ཅིག་གིས་ཡ་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཡ་གོ་སྒྲིག་བྱས་བཞག་པ་ཅིག་རེད། དེ་གི་སྦྱིན་བདག་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ད་ལྟ་བོད་ཀྱི་ཐེབས་རྩ་གི་རོགས་རམ་དང་རྒྱབ་སྐྱོར་ལ་བརྟེན་ནས་ད་ལྟའི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་དེ་བཞུགས་སྒར་རྡ་རམ་ས་ལ་ཡ་ཚོགས་ཐུབ་པ་དེ་འདྲ་ཅིག་བྱུང་ཡོད་རེད། དེ་གི་ནང་ལ་ཡ་ད་ལྟ་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་འདིའི་ཐོག་ལ་ཡ་ད་ལྟ་འཛམ་བུ་གླིང་གི་ཡུལ་གྲུ་གང་ས་ལ་བཞུགས་པའི་བོད་ཀྱི་སྒྱུ་རྩལ་བ་30ལྷག་མཉམ་ཞུགས་གནང་ཡོད་རེད། ང་ཚོ་ད་ལམ་ཞོགས་པ་ཆུ་ཚོད་8པ་དང་ཕྱེད་ཀ་ལ་ཡ་རྡ་རམ་ས་ལ་འབྱོར་སོང་། དེ་ནས་རྗེས་སུ་ཕྱེད་ཀ་ནས་ཞོགས་ཇ་དེ་དང་དེ་ནས་ང་ཚོ་སྒྱུ་རྩལ་བའི་དུས་སྟོན་གྱི་དབུ་འབྱེད་མཛད་སྒོ་ལ་ཡ་ཆེད་བཅར་བྱས་པ་ཡིན། ད་ལྟ་ང་ཚོ་དབུ་འབྱེད་མཛད་སྒོ་དེ་འགྲོ་དང་འགྲོ་བཞིན་པ་རེད། ཞོགས་པ་ཆུ་ཚོད་10པ་ལ་ཡ་དབུ་འབྱེད་མཛད་སྒོ་དེ་འགོ་བཙུགས་ཀྱི་ཡོད་རེད། ད་ལྟ་ཁོང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ང་ཚོ་བོད་ཀྱི་གཞས་པ་རྙིང་པ་དང་དེ་ནང་བཞིན་གྱི་བཙན་བྱོལ་གྱི་ནང་ལ་ཧ་ཅང་སྐད་གྲགས་ཆེ་བའི་གཞས་པ་བསྟན་འཛིན་ཆོས་རྒྱལ་ལགས་རེད། ཁོ་རང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ད་ལྟ་ཨོ་སི་ཁྲུ་ལི་ཡ་ནང་ལ་བཞུགས་ཀྱི་ཡོད་རེད། མ་ཟད་པའི་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་ཡ་ཨ་ནི་གཞས་པ་སྙན་གྲགས་ཅན་དེ་འདྲ་ཞིག་ཆགས་ཡོད་རེད། དེ་ནི་ཁོ་རང་གི་གཞས་མང་པོ་ཞེ་པོ་ཅིག་ཨོ་སི་ཁྲུ་ལི་ཡ་གི་རྒྱལ་སྤྱི་གི་སྡིངས་ཆ་དང་དེ་འདྲའི་གི་ཐོག་ལ་ཡ་བྱ་དགའ་དང་དེ་ནི་ཁོ་རང་ལ་ཡ་བཏང་ཡ་གི་གོ་སྐབས་དང་དེ་འདྲའི་མང་པོ་ཞེ་པོ་ཅིག་རག་ཡོད་རེད། དེ་འདྲ་ཡིན་དུས་དེ་ལ་དམིགས་བསལ་གྱིས་ཁོ་རང་ལ་ཡ་ཨ་ནི་བསྔགས་བརྗོད་དང་ཨ་ནི་ཡི་རང་ཞུ་གི་ཡོད། འོ་དེ་འདྲ་ཞུ་ཡ་ཡིན། ད་ང་ཚོ་ཞོགས་ཀས་དབུ་འབྱེད་མཛད་སྒོ་དེ་ཚར། དེའི་རྗེས་སུ་ཡང་ང་ཚོ་ཨ་ནི་སྡེ་ཚན་ནང་ཁུལ་ལ་ཡ་ད་བོད་ཀྱི་སྒྱུ་རྩལ་དེ་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་ཡ་སྡིངས་ཆ་ཐོག་ལ་ཡ་ག་འདྲས་ཡ་བྱེད་དགོས་ཀྱི་ཡོད་རེད། ག་འདྲས་ང་ཚོ་གོ་སྐབས་ལེན་དགོས་རེད། ག་འདྲས་ང་ཚོ་འགྲོ་དགོས་རེད་ཟེར་གྱི་གནས་སྟངས་དང་ཨ་ནི་སོ་སོ་ལ་ཡ་བསམ་ཚུལ་དང་དྲི་བ་དྲིས་ལན་དེ་འདྲས་བྱས་ཏེ་ང་ཚོ་ཉིན་གུང་རྒྱབ་ལོགས་ཡ་ལས་དོན་དེ་འདྲས་འདྲ་བོ་བྱས་པ་རེད། ད་དགོང་དག་ལ་ཡ་ང་ཚོ་སྡེ་ཚན་སོ་སོ་གི་ཡ་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་མཐའ་མའི་གི་སྡོམ་འདྲ་བོ་དེ་འདྲ་ཡ་ཕྱོགས་བསྡུས་བྱས་ནས་དེ་གི་ཐོག་ལ་ཡ་ང་ཚོ་གྲོས་བསྡུར་བྱས། ཨ་ནི་དེའི་ནང་ལོགས་ནས་ཡ་ང་ཚོ་ད་གི་གཏན་འབེབས་འདྲ་བོ་དེ་འདྲ་གི་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཁ་ཤས་ཤིག་བྱས་པ་རེད། དེ་ནས་དེ་རྗེས་སུ་ཡ་ད་སང་ཉིན་ང་ཚོ་དགོང་དག་ལ་ཡ་གླུ་གཞས་དགོང་ཚོགས་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་བྱེད་དུས་དེ་ལ་དེའི་ཆེད་དུ་ཡ་ཨ་ནི་འོ་ད་ལྟ་གྲ་སྒྲིག་ཆེད་དུ་བྱེད་བཞིན་པ་ཆགས་བསྡད་ཡོད་རེད་ཁོ་རང་ཚོ། ད་ལྟ་ང་ཚོ་ཉི་མ་གཉིས་པ་གི་མཛད་རིམ་དེ་འགྲོ་བཞིན་པ་རེད། ང་ཚོ་གི་མཛད་རིམ་དེ་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་སྒྱུ་རྩལ་བ་ལྔ་དྲུག་དེ་འདྲ་ཡ་མཉམ་དུ་སྐད་བཏང་། ཨ་ནི་དེའི་སྔོན་ལ་ཡ་གླུ་གཞས་སྒྱུ་རྩལ་བ་དེ་ཚོ་གིས་གླུ་དབྱངས་ཀྱི་མཆོད་པ་ཅིག་ཕུལ། དེ་ནེག་སི་ལ་ཡ་ད་ང་ཚོས་ག་རེ་ཟེར་དགོས་རེད་ན་ནི། སྒྱུ་རྩལ་བ་སོ་སོ་གི་སྒྱུ་རྩལ་གྱི་ལམ་ཁ་ལ་སྐྱོད་ལུགས་སྐྱོད་སྟངས། ཨ་ནི་ག་འདྲས་དཀའ་ལས་བརྒྱབ་ཡོད་མེད། ག་འདྲས་ཡ་ཨ་ནི་ང་ཚོ་འདི་བྱེད་དགོས་ཡོད་མེད་དེ་འདྲའི་གི་ཐོག་ལ་ཡ་ཨ་ནི་གཏམ་བཤད་དང་། ཨ་ནི་མི་མང་ལ་ཡ་དྲི་བ་དྲིས་ལན། དེ་ག་ནང་བཞིན་ཁོ་རང་ཚོ་ལ་ཡིན་ན་ཡང་དྲི་བ་དྲི་མཁན་ག་རེ་ཟེར་དགོས་རེད། མདོ་འཛིན་པ་དེ་འདྲས་བཞག་ནས་ང་ཚོ་ད་བགྲོ་གླེང་དེ་འདྲས་བྱེད་དགོས་ཡོད་རེད། ཉི་མ་གཅིག་ལ་བགྲོ་གླེང་ཐེངས་མ་གསུམ་བཞི་འདྲས་བྱས་ནས་ཡ་འདྲ་མི་འདྲ་ད་དེ་འདྲས་ང་ཚོ་ནང་ལོགས་ཕན་ཚུན་བགྲོ་གླེང་བྱས་འདྲས་བྱེད་ཀྱི་ཡོད་རེད། ད་བརྗོད་གཞི་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དཔེར་ན་བརྩོན་འགྲུས་བྲལ་བའི་རྩོམ་རིག་ཟེར་ཡ་རོགས་ད། ཨ་ནི་གླུ་གཞས་དང་། སྙན་ངག་དང་རྩོམ་རིག་དང་། ཨ་ནི་ཉམས་ལེན་ཟེར་ཡ་ལ་སོགས་པ་ད་དེ་འདྲས་ཀྱི་ དཔེ་བརྗོད་གཞི་མང་པོ་ཞིག་ཁ་སོ་རེད། བརྗོད་གཞི་དེ་ཚོ་དཔེ་དབྱིངས་ཚ་བོ། ཨ་ནི་ཅིག་སོ་སོ་གི་བརྗོད་གཞི་དེ་ལ་ཡང་མཉམ་ཞུགས་བྱས་པ་ཡིན་ན་ཡང་བརྗོད་གཞི་དེ་ལ་བྲོ་བ་ཡོད་མཁན་དེ་འདྲའི་གི་བརྗོད་གཞི་མང་པོ་ཞིག་ཡང་མཉམ་དུ་བསྡོམས་ནས་ད་དེ་སྒང་ལ་ཡང་བགྲོ་གླེང་བྱེད་ཡག་གི་དེ་འདྲའི་གི་ལས་གཞི་ཅིག་སྤེལ་ཡོད་རེད། Come back to writing, like, it's an obsession. Yeah. Thank you. Long. Any next question? དེ་རྗེས་ལ་ཉི་མ་མཚོ་ལགས། ཨ་ནི་དཀོན་མཆོག་རབ་བརྟན་ལགས། ཨ་ནི་བསྟན་ཕུན་ལགས། ཨ་ནི་ལས་རིམ་གཙོ་སྐྱོང་བ་འཇམ་དབྱངས་ཕུན་ཚོགས་ལགས། ཨོ་ཕུན། ད་ག་ནང་བཞིན་གྱི་ད་གིན་གསུང་བཤད་སྙན་པོ། མིང་དང་མཐོང་དང་གཟི་བརྗིད། སྐྲ་དཀར་ཉི་མ་མིག་ཆུ། ཆོས་དང་དགྲ་དང་གྲོགས་པོ། ཀ་ད། ཡ་ད་ལྟ་ན་ང་ཚོ་འདི་ནས་མར་ལ་ཡ་གཙུག་ལག་ཁང་ནས་ཡ་མཆོད་མཇལ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་ན་གཙུག་ལག་ཁང་ནང་ལོགས་ལ་ཡ་མཆོད་མཇལ་ཅིག་ཞུས། དེ་ནས་ཡང་ཡ་ང་ཚོ་ཡ་དགོང་དག་དགོང་ཚོགས་ལ་ཡ་འགྲོ་དགོས་ཡོད་རེད། ག་རེ་ཟེར་ན་ད་ལྟ་གཞས་པ་གཞས་མ་རྣམ་པ་གིས་དགོང་དག་དགོང་ཚོགས་ལ་ཡ་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་སྤྱིར་བཏང་དགོང་ཚོགས་དེ་ལ་ཡ་གཞས་པ་གཞས་མ་དཔེ་མི་སྲིད་ཀྱི་ད་རྩེད་འཇོ་ནང་ལོགས་ལ་ཡ་མང་པོ་ཞིག་ཕེབས་ཡོད་རེད། མ་ཟད་པའི་གི་དགོང་ཚོགས་ག་རེ་ཟེར་བ་རེད། ད་དགོང་དག་གཞས་ཀྱི་དགོང་ཚོགས་དེ་ལ་ཡ། དེ་ནི་རིན་མེད་རེད། དེ་གི་ཡང་ཅིག་པེ་ཤ་ལེན་ལ་དེ་འདྲའི་གི་ཁ་སྐད་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཅིག་མི་མང་ལ་ཡ་སྒྱུ་རྩལ་གྱི་རྣམ་པ་དེ་ཡང་མར་ཤུགས་ཆེན་པོ་ཡ་ཁྱབ་སྤེལ་བྱེད་ཐུབ་ཡ་དང་། སྒྱུ་རྩལ་ཟེར་ཡ་དེ་ལ་ཡ་དོ་སྣང་སྤྲད་ཐུབ་ཡ། སྒྱུ་རྩལ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། སྒྱུ་རྩལ་ཟེར་ཡ་དེ་ལ་ཅིག་མཐའ་མེད་པ། ག་བ་ཡིན་ན་ཡང་སྒྱུ་རྩལ་གྱི་ལམ་བུ་བརྒྱུད་ནས་ཡང་ང་ཚོའི་མི་རིགས་ཀྱི་བདེ་སྡུག་ཡིན་ན་འདྲ་རེད། ཨ་ནི་སོ་སོའི་དཀའ་ངལ་ཡིན་ན་འདྲ་རེད། གང་ལྟར་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ཅིག་མི་ལ་ཡ་ཕར་སྟོན་ཐུབ་ཡ། ཕྱི་ལོགས་ལ་མངོན་ཐུབ་ཡ། ཨ་ནི་རྒྱལ་སྤྱི་གི་སྡིངས་ཆ་ལ་ཡ་འདྲེན་ཐུབ་ཡ། དེ་འདྲའི་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་དུས་དེ་ལ་ཡ་ཨ་ནི་སྒྱུ་རྩལ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་གི་ར་སྤྲོད་ཅིག་མི་མང་ནང་ལ་ཡ་ལས་གཞི་དེ་འདྲ་ཅིག་སྤེལ་ཐུབ་པ་དེ་ཧ་ཅང་གི་གལ་ཆེན་པོ་དང་རྩ་ཆེན་པོ་ཞེ་པོ་ཅིག་རེད་འདོད། དེ་བྱེད་དུས་ཨ་ནི་གོ་སྒྲིག་བྱེད་མཁན་ཆ་ཚང་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ང་ཚོ་བགྲོ་གླེང་དེ་ཉིན་གུང་རྒྱབ་ལོགས་ཀྱི་བགྲོ་གླེང་དེ་འགྲོ་དང་འགྲོ་བཞིན་པ་རེད། བགྲོ་གླེང་འདི་གི་བརྗོད་གཞི་ལ་རང་མགོ་རང་ཐོན་ཟེར་ཡ་གི་བརྗོད་གཞི་ཅིག་བཏོན་ནས། བསྟན་འཛིན་བརྩོན་འགྲུས་ལགས་ཀྱིས་གཙོ་སྐྱོང་གནང་ནས་ད་ལྟ་སེར་ཤུལ་ར་ས་ལགས་བཅས་ཁ་རག་སྤེན་པ་ལགས་བཅས་ཨ་ནི་ཁོང་རྣམ་པ་གིས་ཆོས་དབྱིངས་དང་ད་ལྟ་རྣམ་རྒྱལ་རྣམ་གཉིས་ཀྱིས། ཁོང་རྣམ་པ་གིས་ད་འདིའི་ཁ་ཐོག་ལ་ཡ་བགྲོ་གླེང་གི་གནང་གི་ཡོད་རེད། དེ་ཡིན་དུས་ད་མི་སོ་སོ་ལ་ཡ་ཨ་ནི་སྒྱུ་རྩལ་བ་སོ་སོ་ལ་ཡ་བསམ་ཚུལ་དང་ཨ་ནི་སྒྱུ་རྩལ་གྱི་ལམ་བུ་ལ་ཁ་ཕྱོགས་སྟངས་དང་སྒྱུ་རྩལ་ཟེར་ཡས་དེ་ག་གང་གལ་ཆེན་པོ་ཡིན་པ་དང་སྒྱུ་རྩལ་ཟེར་ཡས་དེ་མི་མང་གི་ནང་ལོགས་ལ་ཡ་ཁྱབ་སྤེལ་ག་ཚོད་གཏང་དགོས་ཡོད་མེད་དེ་ཚོ་ཐོག་ལ་ཡ་བགྲོ་གླེང་དཔེ་མི་སྲིད་ཀྱི་གལ་ཆེན་པོ་ཞིག་དེ་འདྲ་གནང་སོང་། ཐུགས་རྗེ་གནང་ཞུ། ནང་ལ་ག་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ཏེ། མི་གི་སེམས་དེ་ཨ་ནི་རང་དབང་མེད་པར་འགུག་ནུས་པའི་ནུས་པ་ཅིག་ལ་སྒྱུ་རྩལ་ཟེར་གྱི་འདུག་ད་མང་ཆེ་བ་ཅིག་གིས། བྱེད་དུས་ཙམ་པ་ལ་ད། དེ་ལ་ད་ངག་གི་སྒྱུ་རྩལ་དང་ལུས་ཀྱི་རྣམ་འགྱུར་ལ་སོགས་པ་མང་པོ་ཅིག་ཡོད་པའི་སྟེང་ད་ངེད་ཀྱི་རྩོམ་བྲིས་ཡ་དེ་གཙོ་བོ་འགོ་བཙུགས་ཡ་དེ་རེད། ད་ང་བོད་ནང་དུ་ཡོད་དུས་ཙམ་པ་ལ་ནི་ངེད་ཀྱི་རྩོམ་བྲིས་ཡ་དང་གཞས་ཚིག་བྲིས་ཡ་དེ་འདྲའི་གང་ཤེས་ཀྱི་མེད། སོ་སོ་གི་མང་དག་ཆ་ཤེས་ཀྱི་མེད། ཡིན་པ་ཡིན་ན་ད་འདི་ལ་ཡར་སླེབས་ནས་གི་ནི་རྩོམ་བྲིས་ཡ་གི་འགོ་བཙུགས་ཡ་དང་སོ་སོ་གི་སྒྱུ་རྩལ་བ་གི་འགྱུར་བ་བྱུང་སྟངས་དེ་ག་རེ་ཟེར་ཙམ་པ་ལ། དང་པོ་དང་པོ་དེ་རྩོམ་བྲིས་དེ་ནི་ཕར་གཞས་ཚིག་ལ་འགོ་བཙུགས་ཡ་དེ་འདྲ་ཅིག་རེད། རྩོམ་བྲིས་ཡ་གི་འགོ་བཙུགས་ཡ་དེ་ག་རེ་ཟེར་ཏེ། པཎ་ཆེན་རིན་པོ་ཆེ་གི་ལོ་རྒྱུས་དང་ད་ང་ཚོ་མི་རིགས་ཀྱི་བདེ་སྡུག་ལོ་རྒྱུས་ཅིག་ཡོད་རེད་བ། དེ་ཚོ་མང་པོ་ཅིག་ལྟ་རེད་བ། ད་མང་པོ་སྤྱིར་བཏང་གི་ལོ་རྒྱུས་མང་པོ་ཞེ་དྲག་ཞིབ་ཚགས་པོ་དེ་འདྲ་དེ་ཤེས་ཀྱི་མེད་དེ། ཡིན་ན་དེ་འདྲ་ཅིག་ལྟ་ཡོང་དུས་ཙམ་པ་ལ་སོ་སོ་ཚོར་ཤུགས་ཞེ་པོ་ཅིག་སླེབས་ཀྱི་འདུག་མི་རིགས་ཀྱི་བདེ་སྡུག་དང་སྐད་ཡིག་དང་དེ་འདྲའི་སྐོར་ནས་དེ་འདྲ་ཅིག་ཙམ་པ་ད་སོ་སོ་གི་མི་རིགས་ཨ་ནི་ཚོར་བ་བདེ་སྡུག་དེ་ཡིག་ཐོག་ལ་མར་ཕབ། ད་དང་པོ་བྲི་ཤེས་ཀྱི་མ་རེད་བ། མི་ཤེས་པ་ཡིན་ན་ཡང་དེ་གཅིག་ཤེས་པ་གཉིས་ཤེས་པ་དེ་མར་ཡིག་ཐོག་ཕབ། དེ་འདྲ་དེ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་ནང་མང་པོ་ཅིག་བྲིས་བྲིས་ཀྱི་བྲིས་ཀྱི་ལ་ཨ་ནི་གཞས་པ་དེ་ཚོ་གིས་གཞས་ཚིག་བྲི་རོགས་བྱས་ཟེར་ལབ་ཀྱི་འདུག་བ། དེ་ནས་གཅིག་བྲིས་གཉིས་བྲིས་ད་དེ་འདྲ་དེ་འདྲ་བྱས་ནས་ཨ་ནི་ད་ལྟ་བར་དུ་ང་རང་བྲིས་བཞག་ཡོད། ད་དེབ་ཡིན་པ་ཡིན་ན་གསུམ་དེ་འདྲ་ཅིག་ཡོད་རེད། གཞས་ཚིག་མང་པོ་ཅིག་ཡོད་རེད། ད་ང་བར་གྱི་ག་རེ་ཟེར་དགོས་རེད། སྒྱུ་རྩལ་གྱི་རྣམ་པ་ཟེར་ན་རེད། རྩོམ་གྱི་འབྲེལ་བ་བྱུང་མཚམས་དེ་དེ་འདྲ་བྱས་ནས་བྱུང་། ད་གཙོ་བོ་གཙོ་བོ་ང་ཚོ་མི་རིགས་ཀྱི་ལོ་རྒྱུས་དེ་སྒང་ནས་ཡོང་བ་དེ་འདྲ་ཅིག་ཡིན། དྲིན་ཆེན་ཕ་མ་ཚོ་དགོད་སྟངས་དང་། ཚ་བོ་ཚ་མོ་དག་ཚ་ལུགས་ལས་དྲིས་ན། རྒྱང་རིང་ནས་རྒྱང་རིང་མཐོང་བར་བྱེད་པའི་ང་ལ་ཡེ་ཤེས་ཀྱི་སྤྱན་མེད་ན་ཡང་། ངའི་ཞེ་ལ་ཐོགས་པའི་གླེང་སློང་གི་གཞི་རྩ་དེ་ཕ་ས་ཕ་ཡུལ་ཡིན། དྲན་ཤེས་ཀྱི་ཐིག་རྩ་གཟུགས་བརྙན་གྱིས་མཚོན་ན། ལོ་རྒྱུས་ཀྱི་འགྱུར་ལྡོག་ཡོད་ཚད་ཀྱི་ལོག་མེད་དེ། ཕ་ཡུལ་གངས་རིའི་ལྗོངས་ཀྱི་ཁོད་ཡངས་པའི་བྲང་གཞུང་དེ་ཡིན་པས། མི་ཡུལ་གཞན་ཞིག་གི་བྲང་གཞུང་དེ་ཁྱོད་ཀྱི་གཞིས་ཀ་མ་ཡིན། ཞིབ་ཏུ་བསམ་དུས། ང་ཚོའི་མི་སེམས་རེ་རེ་ནས་ཕ་ཡུལ་ལ་ལོག་འདོད་པའི་འདུ་ཤེས་རྣམ་དག་དེ། ད་ནི་གཞན་ཡུལ་གྱིས་འདྲེན་པའི་ལྕགས་ཀྱུ་དེ་ཡི་སྣེ་མོར་ཚུད་ན། འདི་ལྟར་ཆ་མི་སྙོམས་པའི་སྒྱུ་རྩལ་གཉིས་ཀྱི་སྣེ་མོ་ཡིས། ངའི་བློ་ཕྱོགས་ཡང་དང་བསྐྱར་དུ། ད་ནི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་དེ་ཡོངས་སུ་ལེགས་པར་གྲོལ་ཏེ། ད་དགོང་དག་ཕལ་ཆེར་གྱི་གསོལ་སྟོན་ལ་ཡང་ང་ཚོ་མཉམ་ཞུགས་བྱེད་བཞིན་པ་རེད། ཕྱི་རྒྱལ་གྱི་གྲོགས་པོ་གཅིག་གིས།